རྩིའི་དགོས་དོན་རུ་ག་རེ་ལབ་པ་ཡིན་ན། ངས་ནམ་རྒྱུན་ཆོས་ང་རེ་འདུག་བསམ་བཏང་བྱས་བྱེད་དུས་ཙང་ནས་མིའི་མི་ཚེའི་དགོས་དོན་འདི་བདེ་སྐྱིད་ཀྱི་རྩ་བ་རེད་ཟེར་ནས་ང་ཚོས་བཤད་བསྡད་ཀྱི་ཡོད། དུད་འགྲོ་ཚོ་ཡིན་ནའི། ཅིག་སྡུག་བསྔལ་ཞེ་པོ་བྱུང་བ་ཡིན་ན་དུད་འགྲོ་ཚོ་ཡིན་ནའི་ཅིག་ཨེ་ནི་ཁོ་རྒས་འགྲོ་ཡ་རོ་ཤི་འགྲོ་ཡ་རོ། ད་འདི་ཡོང་གི་རེད་འདུག་བ། མི་ཨ་ཅག་ཅག་གང་ལྟར་བདེ་སྐྱིད་ལྡན་པ་ཅིག་གི་མི་ཚེ་ཡིན་ན་མི་ཚེ་བྱུང་ན། ལུས་བདེ་བ། སེམས་གཙོ་བོ་སེམས་སྐྱིད་པ་རེད། སེམས་སྐྱིད་པ་དེའི་ཐོག་ནས་ལུས་བདེ་བ། ཨ་ནི་སོ་སོའི་ཁྱིམ་ཚང་ཨ་ནི་སྐྱིད་པ། ཨ་ནི་སྤྱི་ཚོགས་དེ་ད་གང་ལྟར་ཨ་ནི་སྐྱིད་པ་ཞིག་ཡོང་བསྡད་ཀྱི་རེད། གང་ལྟར་ཡིན་ནའི་བདེ་སྐྱིད་ཡོད་ན་ལུས་པོ་དེ་བདེ་ཡོང་བསྡད་ཅིག་བྱས་ཙང་ལུས་པོ་དེ་ཁོ་བདེ་སྐྱིད་དང་འབྲེལ་བ་ཞེ་པོ་ཅིག་འདུག་སྡུག་བསྔལ་ཞེ་པོ་ཅིག་གིས་མནར་ནས་བསྡད་བསྡད་པ་ཡིན་ན། ཨ་ནི་ལུས་པོ་དེ་མགྱོགས་པོ་རྒུད་འགྲོ་ཡ་ཅིག་དང་ཨ་ནི་མཐའ་མ་མི་ཚེ་དེ་ཐུང་ཐུང་ཆགས་བསྡད་ཡ་ཅིག་བྱས་ཙང་ཀ་མིའི་མི་ཚེ་ནང་ལོགས་ལ་རེ་བ་ཟེར་ས་གལ་ཆེན་པོ་རེད། རེ་བ་ཡོད་པ་ཡིན་ན་ཁོ་དཀའ་ངལ་ག་ཚོད་ཡོད་ནའི་རེ་བ་དེ་གིས་མ་བརླག་པ་བྱས་བསྡད་པ་ཡིན་ན་ཁོ་དཀའ་ངལ་དེ་གདོང་ལེན་བྱེད་བསྡད་ཡ་ཅིག་རེ་བ་རྦད་དེ་བརླག་པ་ཡིན་ན་ཨ་ནི། བསམ་བློ་རེ་བ་བརླག་བསྡད་པའི་སེམས་ཤུགས་དཔེ་ཆག་བསྡད་མཁན་གྱི་བསམ་ཚུལ་ད་ག་གཅིག་པོ་གི་ཐོག་ནས་མི་ཚེ་ཐུང་འགྲོ་ཡ། སྡུག་ས་ནས་བཤད་ན་ཨ་ནི་རང་སྲོག་རང་གིས་བཅད་སོང་རེད་མང་པོ་ཡོང་བསྡད་འདུག་ད་རྒྱ་གར་ནང་ལ་ཆ་བཞག་ནས་ད་རང་ཤི་རྒྱག་མཁན་དེ་ཞེ་པོ་ཅིག་ད་མང་པོ་འགྲོ་འདུག་ཉི་ཧོང་ཆ་བཞག་ནས་མཐུན་རྐྱེན་འཛོམས་པོ་ཆགས་ཡོད་རེད་དེ་རང་ཤི་རྒྱག་མཁན་དེ་ཞེ་པོ་ཅིག་མང་པོ་འདུག་ད་དེ་འདྲ་བཟོ་རེད། ད་དེ་ཚོ་བྱས་ཏེ་སེམས་ཀྱི་ནང་ལོགས་ལ་མ་སྐྱིད་པ་བྱས་ཡོང་དུས་ཨ་ནི་ཁོ་མི་ཚེ་ཁོ་རང་ཐུང་འགྲོ་ཡ་ད་ཨ་ནི་མཐའ་མ་འུ་ཐུག་ནས་རང་ཤི་རྒྱག་དེ་འདྲ་ཡོང་བསྡད་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་གསོན་ཡག་ཁོ་རང་རེ་བའི་སྒང་ལ་བརྟེན་བསྡད་པ་ཅིག་རེད་འདུག་རེ་བ་ཟེར་ཡ་དེ་བཟང་ས་ཅིག་ལ་རེ་བ་རྒྱག་གི་རེད་མ་གཏོགས་སྡུག་ས་ཅིག་ལ་རེ་བ་རྒྱག་གི་མ་རེད་བ། ས་དེ་འདྲ་ཡིན་དུས་མི་ཚེ་འཚོ་ཡག་ཁོ་རང་རེ་བ་ལ་བརྟེན་བསྡད་པ་ཅིག་རེ་བ་ཟེར་ན་བཟང་ས་ཞིག་ལ་རེ་བ་རྒྱག་གི་ཡོད་པ་ཡིན་དུས་ང་ཚོ་སྲོག་འཚོ་ཡག་ཁོ་རང་བདེ་སྐྱིད་དང་འབྲེལ་བསྡད་པ་ཅིག་འདུག་བསམ་ང་དྲན་གྱི་ཡོད། ཐོག་མ་དེ་ལ་ཡ་དེ་ནས་རྟེན་འབྲེལ་མཚོན་བྱེད་ཀྱི་དུས་བབ་བཀའ་བློན་འགན་འཁྱེར་བའི་ནས་ད་རེས་ད་རྒྱལ་ཡོངས་རྩེད་རིགས་12ཀྱི་ཡིག་རྒྱུགས་དེ་ཁ་སང་ཁེ་ཉིན་ཀ་ཐོན་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེའི་ནང་ལ་ཡ་ང་ཚོའི་སློབ་གྲྭ་ཁག་17གྱི་སྤུ་གུ་10443གྱིས་མཉམ་ཞུགས་གནང་བར་དེའི་གྲུབ་འབྲས་ཤིག་ངས་ཞུས་ན་བསམ་པ་ཞིག་བྱུང་། ད་རེས་ང་ཚོས་འཛིན་གྲྭ་12ཀྱི་ཡིག་རྒྱུགས་ནང་ལ་སྤུ་གུ་ཚོའི་གི་གྲུབ་འབྲས་ཡག་པོ་ཞེ་དྲག་བྱུང་ཤག་ཁྱོན་ཡོངས་ཀྱི་ཆ་ནས་91%དང་ཨང་གྲངས་ཆུང་བརྒྱད། ད་འདི་ཟླ་ཉིན་གྱི་རྩིས་བྱས་ན་ཟླ་ཉིན་86དང་ཚེག་71མ་ཞིག་བྱུང་ཡོད་མ་དེ་འདྲ་ཡིན་དུས་ཙམ་པ་ད་ལོ་ཨ་ནི་གྲུབ་འབྲས་ཞེ་དྲག་ཡག་པོ་བྱུང་ཤག་ཡིན་ན་ཡང་ང་ཚོ་100ཐམ་པ་ད་མ་འོངས་པ་ལ་ཡ་ལོན་ཐུབ་ཡས་ཀྱི་རེ་བ་ཞུ་ཡས་དང་། ད་རེས་འདི་ནང་ལ་ཡ་གྲུབ་འབྲས་ཀྱི་ནང་ལ་ཡ་གཅིག་ལྟ་ཡོང་དུས་ཨ་ནི་75ཡན་ལ་ཡ་ལོན་མཁན་སྤུ་གུ་443བྱུང་ཤག་ཞེ་དྲག་གི་ཤུགས་ཆེན་པོ་རེད་འདུག་ཤག་དཔེར་ན་2016ལོ་ལ་ཡ་75ཡན་ལོན་མཁན་དེ་སྤུ་གུ་127མ་ཞིག་བྱུང་ཡོད་མ་རེད། 2014ཟླ་ཉིན་ང་ཚོ་མང་པོ་ཞེ་དྲག་བྱུང་སོང་བསམ་སོང་དེ་321རེད་ཤག་ད་ད་ལོ་འདིའི་རྩིས་བྱས་པ་ཡིན་ན་443ཟེར་དུས་ཙམ་པ་ལོ་ལྔའི་ནང་ལ་ཡ་ཡིག་རྒྱུགས་གྲུབ་འབྲས་ཀྱི་ཐོག་ནས་བལྟས་པ་ཡིན་ན་ཕལ་ཆེར་250ཡར་འཕར་བསྡད་པའི་བྱས་རྗེས་ཁོ་རང་ཚོའི་གྲུབ་འབྲས་ཡག་པོ་ཞེ་དྲག་བྱུང་ཤག་དེ་ནས་90ཐམ་པ་ལོངས་མཁན་90སྒང་ལ་ཡར་ཡོང་མཁན་དེ་ལ་ཡར་སྤུ་གུ་10ཟླ་ཉིན་སྤུ་གུ་10རེད། ད་ལོ་སྤུ་གུ་16ལོངས་ཐུབ་པ་བྱས་རྗེས་ཡར་རྒྱས་དེ་འདྲ་བྱུང་ཤག་དེ་དང་ཆབས་ཅིག་ནས་ད་ལོ་སྤུ་གུ་གཅིག་གིས་ཨ་ནི་95ཡར་ལོན་བྱས་སྲིད་སྐྱོང་གི་སློབ་ཡོན་ད་ང་ཚོ་རྒྱ་གར་སྒོར་མོ་1000ལོ་གཅིག་ཕུལ་གྱི་ཡོད་རེད། འདི་ཨ་ནི་གཟེངས་རྟགས་འདི་ཐོབ་ཐུབ་པ་བྱུང་ཤག་ཟེར་བྱས་དེ་འདྲ་ཞིག་སྙན་སེང་ཞུ་ཡ་ཞིག་འདི་ཡིན། ད་རེས་ཀྱི་ནང་ཆོས་ངོ་སྤྲོད་ལ་ཞུས་རྗེས་ག་རེ་ཤེས་སོང་། དེ་གིས་ཁྱེད་རང་ལ་ཕན་ག་རེ་ཐོགས་འདུག་དེ་ཅིག་གསུངས་གནང་། ང་ཚོ་རྟག་པར་ནང་ཆོས་རུ་སྦྱང་དགོས་རེད་ན་ནང་ཆོས་གལ་ཆེན་པོ་ག་ག་མིན་ད་དམིགས་བསལ་ཡག་པོ་ཧ་གོ་མེད། ཡིན་ན་ཡ་ད་ག་རེ་ད་དེ་ལས་ཨ་ནི་སྤུ་གུ་ཚང་མ་ཡ་མཉམ་དུ་ཁྲིད་ར་ཨ་ནི་སོ་སོ་ཡ་ག་རེ་ད་སེམས་ནང་ལ་མིན་ད་ད་ནང་ཆོས་ལས་ཤི་ད་འོ་དེ་ཡ་ད་དབུ་ནེ་འོ་རུ་མིན་ད་ད་ག་རེ་སོ་སོ་ནང་པ་ཞིག་ཡིན་པའི་ཆ་ནས་མིན་ད་ཡག་པོ་ཅིག་ད་ག་རེ་ཤེས་ཡོན་གལ་ཆེན་པོ་ཡིན་པ་སོ་སོ་ཚོར་སོང་ཡ། མི་ལ་སེམས་པ་ཡག་པོ། མི་ལ་སེམས་པ་བཟང་པོ་བྱེད། བུ་ཚོ་ལ་ ག་རེ་འབུ་ཚོ་ས་ལ་ཡོད་ན་ཨ་ནི་རྩྭ་ནང་ལ་བླུགས། ཨ་ནི་ག་རེ་སློབ་སྦྱོང་ཡག་པོ་བྱེད་ལ། ངས་ནང་ཆོས་ངོ་སྤྲོད་ཞུས་བྱས་ད་རིང་ད་དམིགས་བསལ་བཤད་དེ། ད་ང་ཚོས་སེམས་ཅན་ཚང་མ་ལ་ད་བྱམས་དང་སྙིང་རྗེ། ཚང་མ་ལ་བརྩེ་བ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དེ་རིང་ངས་དཔེ་མི་སྲིད་གསལ་པོ་ཞིག་ཧ་གོ་སོང་སྟེ། ང་རང་ད་སེམས་ནང་དཔེ་ཟུག་པོ་བྱུང་སོང་། གཞུག་ལ་ད་ཉི་མ་རྟག་པར་དུ་སེམས་ནང་ཚོར་བསྡད་ཡ་ཞིག་འདྲ་བྱེད་དགོས་བསམ་བསམ་དེ་འདྲ་འདུག་འདྲ་ཟིག་སྤྱིར་བཏང་བྱས་པ་ཡིན་ན་ནང་ཆོས་ངོ་སྤྲོད་དེ་ད་ལོ་ལྟར་རེ་བཞིན་དུ་ཡང་ལོ་རེ་རེ་ལ་ད་གསར་པ་རེ་རེ་ཤེས་ཀྱི་འདུག་ཟེར་ན་ད་དམིགས་བསལ་འདྲ་གས་ད་གོང་ས་མཆོག་ནམ་རྒྱུན་དུ་ནས་ད་སྔོན་མ་ནས་ད་གོང་ས་མཆོག་གིས་བཀའ་མངགས་གནང་ཡ་ཡིན་ནའི་རེད། ང་ཚོ་བོད་མི་ཚོ་ལ་ད་བོད་མི་གཞོན་སྐྱེས་ཚོ་ལ་ཡ་ད་སོ་སོ་གོང་ས་མཆོག་ནས་མར་བསླབ་བྱ་སྐྱོན་ཡ་ཡིན་ནའི་རེད། ད་གཙོ་བོ་དེ་གཅིག་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་སློབ་ཕྲུག་འདྲ་ཆ་མཚོན་པ་ཡིན་ན་ཨ་ནི་གོང་ས་མཆོག་ནས་ད་དམིགས་བསལ་ཐུགས་ཁུར་གནང་གི་ཡོད་རེད། མ་འོངས་བོད་ཀྱི་སོན་རྩ་ཞིག་རེད་ལབ་ཀྱི་ཡོད་རེད། གཅིག་སྒང་ལ་ང་ཚོས་ད་གཙོ་བོ་བྱས་དེ་ག་རེ་ལབ་ན་ད་སློབ་སྦྱོང་ཆགས་བསྡད་པ་ར། འདི་བྱས་ཨ་ནི་ད་ད་རིང་ནང་ཆོས་ངོ་སྤྲོད་འདི་བརྒྱུད་བྱས་ནི་ང་རང་ད་འཚོ་བ་ནང་ད་ག་རེ་ཤེས་སོང་ཟེར་བ་ཡིན་ན་ད་མི་ཟེར་དེ་སོ་སོ་འཚོ་བ་ནང་ད་མི་འདྲ་མི་འདྲ་མང་པོ་དང་མི་འདྲ་མི་འདྲ་མང་པོ་ཡོད་རྐྱེན་གྱིས་སོ་སོ་སེམས་པའི་ནང་ལོགས་ལ་དཀའ་ངལ་ཉར་སྟངས་དེ། སོ་སོ་སེམས་པའི་ནང་ལོགས་ལ་དཀའ་ངལ་ད་བུ་ཚོ་དོ་བོ་ཉར། ཨ་ནི་དཔེར་ན་བཤད་ན་གོང་ས་མཆོག་གིས་ད་གིན་རང་དེ་འདྲས་གསུངས་སོང་། རྒྱ་གར་ནང་ཆ་མཚོན་པ་ཡིན་ན་ལོ་རེ་རེ་ལ་སོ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 ་ད་བེད་སྐོར་རང་སྲོག་བཅད་མཁན་མང་རུ་མང་རུ་འགྲོ་གི་འདུག་འོ་དེ་ཚོ་ག་ཅི་ནས་ཡིན་ན་སོ་སོ་ནང་སེམས་པ་དཀྲུགས་བྱས། ནང་སེམས་པ་དེ་ཚོ་དཀྲུགས་བྱས་ཨ་ནི་སོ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 ་བསམ་བློ་བཏང་མ་ཐུབ། སོ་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 གལ་ཆེན་པོ་ཡིན་པ་དེ་མ་མཐོང་ཙང་སོ་སོ་ད་སོ་སོ་ལུས་པོ་དེ་ཨ་ནི་སོ་སོ་ད་སྲོག་བཅད་དགོས་རེད་གསུང་གི་འདུག་འོ་བྱས་ཙང་ངས་ད་ང་རང་གཙོ་བོ་དེ་ད་དེ་ཤེས་སོང་ཞུས། སོ་སོ་སེམས་པ་དེ་ག་ཚོད་མནན་དགོས་ཡོད་མེད་དང་སོ་སོ་དང་ང་རང་སོ་སོ་བདེ་སྐྱིད་ག་གམ་སྐྲུན་དགོས་མེད། བདེ་སྐྱིད་ལས་དེ་རྩ་ཆེན་པོ་ག་འདྲས་ཡིན་མེད། ཨ་ནི་སོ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 ་ད་བདེ་སྐྱིད་ད་སོ་སོ་བསྐྲུན་དགོས་ཡོད་མ་གཏོགས་མི་གཞན་པ་རྩ་ནས་བདེ་སྐྱིད་རག་ཡ་དེ་ཁག་པོ་ཡིན་པ་འོ་དེ་འདྲ་ཅིག་ཤེས་སོང་ཞུས། ག་རེ་ན་ག་རེ་ཞིག་ཟེར་ལབ་ན་ང་ཚོ་དེ་ནང་ཆོས་ངོ་སྤྲོད་བྱས་ཏེ་ཅིག་མིའི་མཉམ་དུ་འབྲེལ་བ་བྱས་ཡ་དེ་སོ་སོ་སེམས་ཅིག་སྐྱིད་པོ་འདྲ་ཆགས་དེ་འདྲ་འདྲ་ཞེ་པོ་ཆགས་སོང་ར། དེ་ནས་ཅིག་ལས་རྒྱུ་འབྲས་ཀྱི་སྐོར་ལ་ཏིས་ཏིས་གོ་བ་འདྲ་དང་ག་རེ་ཟེར། མིའི་མཉམ་དུ་སྐད་ཆ་བཤད་ན་ཅིག་སྐད་ཆ་བཤད་སྟངས་ཤེས་ཡ་དེ་འདྲ་འདྲ་ཆགས་སོང་ར། དེ་འདྲ་འདྲ་རེད། དེ་ནས་ང་ཚོ་ག་རེ་ད་མ་གཞི་ནས་སྐུ་མདུན་མཇལ་ཡོང་དུས་ནས་ཅིག་ད་དེ་རྒྱུན་དུ་ནམ་རྒྱུན་ཅིག་སྤྱོད་པ་ཡག་པོ་འདྲ་མེད་ར། དེ་སྐུ་མདུན་མཇལ་ཡོང་དུས་ཟླ་གཅིག་གཉིས་རིང་ལ་ནི་ཅིག་སེམས་ལ་ཅིག་ག་རེ་ཟེར། དེ་ཚོ་ཅིག་འགྲིག་མི་འགྲིག་འདྲ་མི་འདྲ་ཡོང་གི་འདུག་བ། དེ་དེའི་ནང་ལ་ཅིག་སྐྱིད་པོ་འདྲ་ཆགས་ཅིག་དེ་ཚོ་འགྲིག་མི་འགྲིག་ཡོང་ན་ཡང་ཅིག་བཟོད་སྒོམ་འདྲ་འདྲ་བྱེད་ཐུབ་ཡ་ཞེ་པོ་ཕན་ཐོགས་འདུག་ང་ནི་འདི་དེ་འདྲ་འདྲ་རེད། དེ་ལ་ད་རེས་ཀྱི་འདི་ནང་ཆོས་ངོ་སྤྲོད་ཚོགས་ཆུང་འདི་ད་རེས་བོད་ཁྱིམ་རེད། དེ་ནས་གོ་སྒྲིག་ཞུས་ནས་2007ལོ་ལ་ཡ་དེ་ཐོག་མ་དེ་གོ་སྒྲིག་ཞུས། ད་ལོའི་ལོ་དེ་ལ་ཡང་དེ་ཐེངས་མ་དགུ་པ་འདྲ་བོ་ཆགས་བསྡད་རེད་བ། འདི་ལ་ཡང་ཨ་ནི་ཕྱོགས་མཐའ་ཁག་ད་ཕྱི་རྒྱལ་ནས་དང་ད་ཅི་ཞོགས་པའི་གསུངས་པ་ནང་བཞིན་ཨ་ནི་བོད་ཁྱིམ་གྱི་སློབ་ཕྲུག་ཡང་ཟུར་པ་དེ་འདྲས་དང་ཡང་ནང་ལོགས་ནས་དེ་རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་ཁོངས་གཏོགས་རེད། ཨ་ནི་དགེ་རྒན་རེད། དེ་འདྲས་ཀྱི་ཕྱོགས་མཐའ་ཁག་མང་པོ་ཞིག་ནས་ད་ཨ་ནི་3000ནས་ད་4000་5000གི་དེ་བར་དུ་དེ་འདྲས་ཅིག་ཆེ་ཡོང་བྱས་ན་དེ་འདྲས་ཡོད་པ་བྱས་དངོས་སུ་སྤེལ་བ། ད་བརྒྱུད་ནས་ཡང་རླུང་འཕྲིན་ཐོག་ནས་གསན་མཁན་དེ་ད་ཨ་ནི་དཔེ་གྲངས་མེད་པ་ཅིག་ཡོད་ཅིག་ད་དེ་འདྲས་ཅིག་རེད་ཞུ་ཡ་ཡིན། ལགས། ད་དེ་རེད་དེ། འདི་ལོ་བསྟུད་མར་ཡ་དེ་ང་ཚོ་ནང་ཆོས་ངོ་སྤྲོད་ཚོགས་ཆུང་ངོས་ནས་དང་བོད་ཁྱིམ་ངོས་ནས་དེ་འདྲས་གོ་སྒྲིག་ཞུ་དགོས་ཡ་རྒྱུ་མཚན་དེ་ཅིག་དེ། ང་རང་ཚོ་ལ་ཡོད་པའི་རིག་གཞུང་སྤུས་དག་པོ་ཅིག་ཆོས་ལུགས་སྤུས་དག་པོ་ཅིག་ཡོད་བསྡད་པ་དེ། ད་བདག་པོ་རྒྱག་ཡ་ཟེར་ན་གནད་འགག་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྔོན་མ་ནས་སྲོལ་རྒྱུན་ནས་ཡོད་བསྡད་པའི་ཅིག་དད་པ་གཅིག་པོ་གི་ནང་པ་ཅིག་བཞག་སྟངས་ཅིག་ཡོད་རེད་ད། དེ་ད་རྒྱ་ནག་ནས་ལབ་སྟངས་ཅིག་ཡོད་རེད་བ། རྨོངས་དད་ཟེར་ཡ་ཅིག་དེ་ཙམ་མ་ཡིན་པ་དུས་རབས་21པའི་ནང་པ་ཅིག་བྱེད་དགོས་ན་ཆོས་ཟེར་ཡ་དེ་ག་འདྲས་ཅིག་ཡིན། ཨ་ནི་ཆོས་བྱས་ན་ཁེ་ཕན་ག་རེ་ཡོད། ཆོས་མ་བྱས་ན་གྱོང་ག་རེ་རག་གི་ཡོད། ཆོས་ལས་ཆོས་རེད། ཆོས་ཁོ་ཡང་འཛམ་བུ་གླིང་འདི་ལ་དར་བསྡད་པའི་ཆོས་ལུགས་གཞན་དག་མང་པོ་ཡོད་པའི་ནང་ནས་ཡང་དངོས་གནས་དྲང་གནས་ཀྱི་དེ་ལྟ་གྲུབ་ལྡན་པའི་ཆོས་ལུགས་ག་འདྲ་ཡོད། དེ་ལ་ཡང་ལྟ་གྲུབ་ཀྱི་དེའི་ནང་ལོགས་ལ་ཚད་རུ་ནང་ལོགས་ལ་ག་ཚོད་ཡོད་དེ། ཡང་སློབ་སྦྱོང་སྦྱང་སྟངས་ཀྱི་རིམ་པ་དེ་ལམ་སང་ཚད་མཐོ་བའི་གང་ཟག་ཅིག་གིས་ལམ་སང་ཚད་ལོན་ཐུབ་ཡ་ཅིག་ཡོང་གི་རེད་དེ། ཡང་སློབ་ཕྲུག་ལས་དང་པོ་བ་ཅིག་ནས་བྱས་ནས་ཡང་སློབ་སྦྱོང་སྦྱང་སྟངས་རིམ་པ་ཅིག་ཡོད་རེད་བ། འོ་དེ་འདྲས་ཅིག་ལ་ང་ཚོ་ད་ལྟ་དེ་བོད་ཁྱིམ་ལ་ཡག་གི་དེ་གོ་སྒྲིག་ཞུ་ཡ་དེ་གཙོ་བོ་གཅིག་དེ། མི་རྒན་གཞོན་བར་གསུམ་མཐོ་དམན་བར་གསུམ་ལ་ཡ་ཕན་ཡ་ཅིག་སྐུ་མདུན་གྱིས་དེ་གཙོ་བོ་དགོངས་པ་དེ་འདྲས་ཅིག་བཞེས་བྱས། ད་གདན་ས་ཁག་ཆེན་པོ་དེ་འདྲས་ལ་ཡིན་ན་ཡང་སློབ་སྦྱོང་ཚད་མཐོ་པོ་ཅིག་ནས་ཁྲིད་སྟངས་ཅིག་ཡོད་རེད་བ། ད་ལྟའི་དེ་ལས་དང་པོ་བའི་གང་ཟག་ཅིག་ནས་ཅིག་བྱས་ནས་སངས་རྒྱས་ཀྱི་ས་ལ་མ་སླེབས་བར་དུ་དེ་འདྲས་ཀྱི་འགྲོ་སྟངས་དེ་ག་དེ་རིང་གི་ནང་ཆོས་ངོ་སྤྲོད་འདྲ་བོ་དེ་ད་དེ་འདྲས་ཅིག་སྙིང་པོ་དེ་ག་ཚང་མ་གསུངས་སོང་བ། འོ་ད་ལོ་ངོ་སྤྲོད་གང་ཟག་གོ་སྒྲིག་ཞུ་དགོས་པ་དེ་རེད་ལ། རྩ་བའི་ང་ཚོའི་ཐོག་མའི་དམིགས་ཡུལ་ཡང་དེ་འདྲས་ཅིག་བྱས་བྱས་དེ་རེད་ལགས།